དེ་གི་སྔོན་ལ་ད་ང་རང་ཚོ་འདིའི་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཐུབ་བསྟན་རིན་པོ་ཆེ་ད་དེ་རིང་གི་ཀུན་གླེང་གི་བགྲོ་གླེང་གི་ནང་དུ་མཉམ་ཞུགས་གནང་གི་ཡོད། ད་ཐུབ་བསྟན་རིན་པོ་ཆེ་ནི་རྡོ་རྗེ་གདན་གྱི་གསུང་ཆོས་དང་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་འགན་འཛིན་ཡིན་པ་རེད། ནི་ཐུབ་བསྟན་རིན་པོ་ཆེ་ལགས། ད་དང་པོ་འདི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། ད་ཐེངས་ཅིག་ད་གསུང་ཆོས་དང་དེ་བཞིན་དུ་ཆོས་ཞུ་མཁན་གྱི་ཁ་གྲངས་དེ་ནི་ད་མི་ཁྲི་ཚོ་4་དང་ཁྲི་ཚོ་5་གི་བར་ཡོད་པའི་གསར་འགྱུར་ད་ཅིག་འདྲ་མི་འདྲ་མང་པོ་ཞིག་ཐོན་གྱི་འདུག་ན་ད་ཐེངས་ཆོས་ཞུ་མཁན་ག་ཚོད་ཅིག་ཕེབས་ཡོད་ན། དེ་ས་གནས་དགེ་ལྡན་ཡོངས་རྫོགས་ཀྱི་ང་དང་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ། ང་ཚོའི་ད་ནི་དེ་གསུང་ཆོས་ཆིབས་བསྒྱུར་གནང་མཁན་མི་ཁྲི་ཕྲག་5་ལྷག་ཕེབས་བཞུགས་གནང་འདུག་ཞུ་ཡ་ཡིན། ཁྲི་ཕྲག་5་ལྷག་ཁོ་རང་ཚོ་ཡོང་ས་གི་རྒྱལ་ཁབ་དང་མི་རིགས་དང་དེ་ཚོ་ཚང་མ་གི་གྲུབ་ཆ་ག་འདྲ་ཞིག་ན་ད་ངོ་སྤྲོད་ཞིག་གནང་ན། རྒྱལ་ཁབ་ད་ང་རང་ཚོའི་ཤར་ཕྱོགས་མི་རིགས་ཆ་བཞག་པ་ཡིན་ན་ཤར་མོན་ནས་ནུབ་ལ་དྭགས་ཀྱི་བར་དུ་མི་གྲངས་སྟོང་ཕྲག་5་ལྷག་ཙམ་དང་། ད་ག་ནང་བཞིན་ནུབ་ཕྱོགས་རྒྱལ་ཁབ་ད་ཅིག་ཨ་རི། ད་ག་ནང་བཞིན་གྱི་ད་རྒྱལ་ཁབ་མང་པོ་ཞིག་མཚན་སྨོས་དེ་ནི་དུས་ཚོད་འདི་ཁྲོད་དུ་འདི་རྒྱལ་ཁབ་ཕལ་ཆེར་40་ཙམ་མི་ཟིན་གྱི་ཨ་ནི་ཆོས་ཞུ་བ་དེ་འདུ་འཛོམས་གནང་ཡོད་ས་རེད་གསུང་གི་འདུག་ལགས་སོ། ཨ་ནི་བོད་ནས་ཡོད་ན་རིན་པོ་ཆེ། བོད་ནས་ཆིབས་བསྒྱུར་གནང་མཁན་གོང་དང་དེ་བོད་ནས་ཆིབས་བསྒྱུར་གནང་མཁན་དེ་རིང་བཀའ་སློབ་གནང་བའི་སྐབས་ལ་ཡ་1000་ལྷག་ཅིག་1000་ལྷག་གནང་ཡོད་ས་རེད་ལོ། ལགས་སོ། དེས་ན་དེ་འདི་རྒྱ་མི་ར་མང་པོ་ཞིག་ཕེབས་ཡོད་ཀྱི་རེད་བ། ལོ། རྒྱ་མི་མང་པོ་ཞིག་སླེབས་ཡོད་ན། བོད་ནས་རྒྱ་ནག་ནས་ཕལ་ཆེར་50་ང་གྲངས་མེད་འགྲོ་བསམ་བསམ་འདུག་ལགས། ལགས་སོ། རིན་པོ་ཆེ་ད་ལྟ་གོང་ལ་ཡང་ངོ་སྤྲོད་གནང་བྱས་པ་ཡིན་ན་ད་བོད་ནས་མི་1000་ཙམ་ཞིག་མེད་འགྲོ་གསུངས་སོང་། གསར་འགྱུར་ཁག་གི་ནང་གནས་ཚུལ་ཐོན་ཡ་བྱས་ན་ཡང་བོད་ནས་མི་མང་པོ་ཞིག་ཡང་གཞུང་གི་ཆོག་མཆན་མ་རག་པ་ཡ་ད་རིང་ཕེབས་མ་ཐུབ་པའི་གནས་ཚུལ་བྱུང་ཡོད་པ་དེ་འདྲ་ཡང་བྱུང་ཡོད་ས་རེད། ཨ་ནི་རིན་པོ་ཆེ་ད་ད་ལྟ་ཕ་གིར་ཡང་མི་ཁྲི་ཚོ་5་ཙམ་ཞིག་འཛོམས་པའི་སྐབས་སུ་ད་མི་ཚོགས་ཧ་ཅང་གི་མང་པོ་ཅིག་ཆགས་ཡོད་རེད། ཡིན་ནའི་ལས་ད་ཚང་མ་བོད་པ་བྱས་སྤྱི་ཚོགས་ཀྱི་གནས་སྟངས་འདི་རྦད་དེ་ཞེ་དྲག་གི་ད་སྤྲོ་མདོག་ཁ་པོ་ཡོད་པའི་རྣམ་པ་ཤུགས་ཆེན་པོ་ཞིག་འདུག་དེའི་བར་ན་ཡང་མི་ཚོགས་མང་པོ་ཅིག་འཛོམས་པའི་སྐབས་སུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་བདེ་འཇགས་དེ་ཡང་མི་ཚོས་ཡང་ཐུགས་འཚབ་བྱེད་དགོས་པའི་གནས་ཚུལ་ཆགས་མེད་འགྲོ་བསམ་གི། དེ་ཚོའི་ཐོག་ལ་དམིགས་བསལ་གྱི་སྐུ་ཕྱྭའི་བདེ་འཇགས་ཐོག་ལ་དམིགས་བསལ་གྱི་ཡང་གྲ་སྒྲིག་ཚོགས་ཆུང་དང་རྒྱ་གར་གཞུང་གི་ངོས་ནས་གྲ་སྒྲིག་དེ་འདྲ་ཚགས་ཚུད་ལོས་ག་ཚད་ཚུད་ཡོད་ན་དེ་ངོ་སྤྲོད་ཞིག་གནང་རོགས་གནང་། སྤྱིར་བཏང་ཨ་ནི་རྒྱ་གར་རང་དབང་ལུང་པ་ཡིན་ཙང་ཅིག་ཟང་ངེ་ཟིང་ངེ་ཡོད་པ་དེ་ད་ང་རང་ཚོ་གི་ཅིག་མི་གང་ག་བློ་སྦྱོང་མེད་པ་ཡིན་དུས་ཆུང་ཙག་ཅིག་ལ་ཡང་དངངས་སྐྲག་ཆེ་མདོག་ཁ་པོ་རུ་བྱས་ཅིག་བྱེད་བསྡད་ཡ་མ་གཏོགས། གཞན་ད་ག་ནང་བཞིན་མངའ་སྡེ་གཞུང་དང་ཨ་ནི་རང་གཞུང་བདེ་འཇགས་ལས་ཁུངས་རེད། ད་ག་ནང་བཞིན་གསུང་ཆོས་གྲ་སྒྲིག་ཞུ་མཁན་གྱི་ཐོག་ནས་ང་ཚོའི་གལ་ཆེ་ཤོས་དང་པོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་ལ་ཡ་གལ་ཆེ་ཤོས་བརྩིས་པ་ནང་བཞིན་གྱི་ད་ཆའི་ཆ་ལ་ཡ་ཨ་ནི་སྐུ་ཕྱྭའི་ཐོག་ལ་ཡ་ཉེན་ཁ་སྤུ་ཙམ་མེད་པའི་ཐོག་ནས་ཞི་བདེ་བག་ཕེབས་དངོས་གནས་མི་ཚོགས་འདི་འདྲ་ལ་བརྟེན་པའི་ཅིག་ང་ཚོ་ཅིག་གྲ་སྒྲིག་ཞུ་མཁན་ཚོ་དངངས་སྐྲག་བྱས་ཞུ་གི་ཡོད་དེ། ད་ལྟ་བར་དུ་ད་ཉིན་གྲངས་རིང་འདི་ལ་ཡ་གང་ག་ཞི་བདེ་ལྷིང་འཇགས་བྱས་ཀྱི་འདུག་ཆགས་བསྡད་ཀྱི་ཡོད། ཨ་ནི་ད་ནི་དྲ་རྒྱའི་ནང་ལ་ཡ་ཁ་ཤས་ཀྱིས་གསལ་སྟོན་གནང་བཞག་པ་ཞིག་ནང་ལ་ཡ་ཨ་ནི་ཁ་སང་ཏ་རིག་4་ལ་ཆིབས་བསྒྱུར་ཉིན་ཀ་དེ་ཨ་ནི་ཅིག་ཉེན་ཁ་ཡོད་པའི་བཀའ་མོལ་འདྲ་བོ་ཅིག་བཏོན་ཡོད་ཟེར་ཏེ་དེ་རྩ་བ་ནས་དེ་རེད་མི་འདུག་ང་རང་ཞུ་ཡ་དེ་ག་རེ་ཡོད་ཟེར་ན་དེ་ཁ་ཐུག་དེ་ནམ་རྒྱུན་ག་དུས་ཡིན་ནའི་ཅིག་རྡོ་རྗེ་གདན་ལ་མཚོན་པའི་ཨ་ནི་ལྷ་ཁང་གང་གའི་ནང་ལ་ཡ་མི་མང་ཨ་ནི་མུ་མཐུད་ནས་མཇལ་ཁ་ཞུས་དང་ཞུ་མུས་ཡིན་པ་ཡིན་དུས་སྒང་ལ་ཡ་དེའི་སྐབས་ལ་ཡ་ཨ་ནི་གོང་ས་ཆེན་པོ་ནང་ལོགས་ལ་ཡ་བཞུགས་པའི་སྐབས་ལ་ཡིན་ན་ཨ་ནི་ག་རེ་ཞུ་དགོས་རེད། གསུང་ཆོས་ཀྱི་ཐོག་ནས་ནང་ལོགས་མ་བཏང་བ་བྱས་ཀྱི་དུས་སུ་ཡོད་རེད། ཡིན་ནའི་ཡང་རྒྱ་གར་གྱིས་ཁོ་རང་སྣང་མེད་བྱས་ནང་ལོགས་འགྲོ་བཞག་དུས་སྒང་ལ་ནང་ལོགས་སླེབས་བསྡད་དུས་སྒང་ལ་ཡང་འདི་ཁོ་རང་ག་པར་འགྲོ་གི་ཡོད་པ་ཟེར་ན་ང་མཆོད་མཇལ་འགྲོ་གི་ཡིན་ཟེར་བྱས་ཁོ་རང་དེ་བཀའ་གནང་ཤག་དེ་ཡིན་དུས་ཨ་ནི་ཅིག་ང་རང་ཚོ་གི་འདི་ནང་ལོགས་ལ་ཡ་ཕེབས་ཆོག་ཡག་གི་ཆ་རྐྱེན་མེད་པ་ཡིན་དུས་ཁོ་རང་ལ་ཡ་དངངས་སྐྲག་འདྲ་པོ་བྱས་ཅིག་འདི་བྱུང་བ་མ་གཏོགས་གཞན་འདི་ཡི་དཀྲོག་གཏམ་འདྲ་པོ་མ་གཏོགས་ད་ལྟ་སྐུ་ཕྱྭའི་ཉེན་ཁ་ཡོད་པ་དང་འདི་འདྲའི་གནས་ཚུལ་རྩ་བ་ནས་ཆགས་ཀྱི་མི་འདུག་ཟེར་ཅིག་ང་རང་ཚོ་མིག་མཐོང་ལག་ཟིན་ཡོད་པའི་གནས་ཚུལ་འདུག་ཞུ་ཡ་ཡིན། ག་རེ་ཟེར་ན་དེ་ཞུ་མ་ཐུབ་པ་ཡིན་ན་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གི་ཐོག་ལ་ཡ་ཐུགས་འཚབ་ཆེན་པོ་ཡོང་གི་རེད་བསམ། དཔེར་ན་གནས་མཆོག་རྩ་ཆེན་པོ་དེ་འདྲའི་ཅིག་ནང་ལ་ཡ་དེ་འདྲའི་གནས་ཚུལ་བྱུང་བ་དེ་ཨ་ནི་ཅིག་དངོས་དོན་ཡིན་པ་ཡིན་ན་ཨ་ནི་ད་ཆ་ཨ་ནི་ཕར་ཚུར་ཆིབས་བསྒྱུར་མང་པོ་ཡོད་དུས་སྒང་འདི་ཚོ་སྒང་ལ་ཡ་ཨ་ནི་ཅིག་ཚང་མའི་ཐུགས་འཚབ་ཡོང་ཡག་གི་ཉེན་ཁ་ཞིག་ཡོད་པ་ཡིན་དུས་སྒང་ལ་ད་ལྟའི་དེ་ལ་ཡ་ཅིག་གཞིས་བྱེས་གཉིས་སུ་གཏོགས་པའི་ཡོངས་རྫོགས་ཨ་ནི་ཐུགས་ལྷོད་ལྷོད་ནང་བཞུགས་ཆོག་གི་ཡོད་ཟེར་བྱས་ང་ཚོས་གསུང་ཆོས་གོ་སྒྲིག་ཚོགས་ཆུང་འདུག་ཞུ་ཡ་ཡིན། ལགས་སོ། དེ་ཐུབ་བསྟན་རིན་པོ་ཆེ་ལ་ད་འདི་རྒྱལ་བ་རིན་པོ་ཆེ་ཚེས་པ་4་གི་ཉི་མ་དེ་ལ་ད་གནས་མཆོག་རྡོ་རྗེ་གདན་ལ་སླེབས་མ་ཐག་ཏུ་ད་ཅང་མ་འགོར་ཡང་ལམ་སང་དེ་ད་དེའི་འཁྲིས་ཀྱི་མཆོད་རྟེན་ཆེན་མོ་དང་དེ་ལ་སོགས་པ་ལ་མཇལ་སྐོར་དུ་ཕྱིན་སོང་། ད་འདི་ང་རང་ཚོ་ཀུན་གླེང་བརྙན་འཕྲིན་དང་དེ་བཞིན་དུ་རླུང་འཕྲིན་ལ་གསན་མཁན་མང་པོ་ཞིག་ད་གནས་མཆོག་རྡོ་རྗེ་གདན་ལ་ཅིག་མཇལ་མ་མྱོང་བའི་རྐྱེན་གྱིས་ད་དེ་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོ་དེ་དང་དེ་ལ་སོགས་པ་ད་ཅིག་ད་བོད་ཀྱི་ད་ནང་ཆོས་ཀྱི་སྐོར་ནས་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ད་འགྲེལ་བརྗོད་ཙམ་མདོར་བསྡུས་ཤིག་གནང་ན། ང་ད་ནི་ཁྱེད་རང་གིས་གསུངས་ན་ཡང་ད་གསལ་པོ་རྒྱུན་དུ་གོ་ཐུབ་ཀྱི་མི་འདུག་ལགས། ཨོ་ལགས་སོ། དེ་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོ་འདུག་ཨ། མཆོད་རྟེན་ཆེན་མོ་གི་ལོ་རྒྱུས་མདོར་བསྡུས་ཅིག་གསུངས་གནང་ན། གནས་མཆོག་རྡོ་རྗེ་གདན་མཆོད་རྟེན་དེ་ནི་ཨ་ནི་ཅིག་སངས་རྒྱས་ད་འདས་པའི་སངས་རྒྱས་མང་པོ་ཅིག་མངོན་པར་རྫོགས་པའི་སངས་རྒྱས་པའི་གནས་དང་ཨ་ནི་ད་ག་ནང་བཞིན་གྱི་མ་འོངས་པའི་སངས་རྒྱས་ཡིན་ན་ཡང་མངོན་པར་རྫོགས་པའི་སངས་རྒྱས་པའི་གནས་ད་ག་ཡིན་པ་ཡིན་དུས་གང་ལ་ཨ་ནི་ཚང་མ་གི་ཨ་ནི་དེ་ལ་ཡང་གནས་རྩ་ཆེན་པོ་བརྩི་ཡ་དེ་དེ་འདྲས་ཞུ་གི་འདུག་བྱས་ཙང་དེ་དུས་རྒྱས་པ་ནི་ད་ལྟ་ང་དུས་ཚོད་ལ་རྐྱེན་པས་ཞུ་ཐུབ་ཀྱི་མི་འདུག་ལགས། ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ད་ག་ནང་བཞིན་ད་རྡོ་རྗེ་གདན་ལ་ཡང་མི་མང་པོ་དེ་འདྲ་འཛོམས་པའི་སྐབས་སུ་ཡང་སྤྱི་ཚོགས་ཀྱི་ཞབས་ཞུ་གི་གྲ་སྒྲིག་དེ་ཡང་ཧ་ཅང་གྲ་རྒྱས་པོ་ཅིག་ཡོད་པའི་སྐོར་ལ་ཡང་གསར་འགྱུར་ཁག་ནང་ཐོན་གྱི་འདུག་ལྷག་པར་དུ་གཞོན་ནུ་ཚོགས་པ་ལ་སོགས་པའི་ཚོགས་པ་ཁག་ནས་སྤྱི་ཚོགས་ཀྱི་ཞབས་ཞུ་འཕྲོད་བསྟེན་སྨན་བཅོས་ལ་སོགས་པ་དེ་ཚོའི་ཐོག་ལ་ཡང་ཞེ་དྲག་ཕྱག་ལས་མང་པོ་ཞིག་གནང་གི་ཡོད་པའི་རྣམ་པ་འདུག་བྱས་ཙང་འདིའི་སྐོར་ལ་ཡང་ང་ཚོ་འགྲེལ་བཤད་ཞིག་གནང་། སྤྱི་ཚོགས་ཀྱི་ཞབས་ཞུའི་ཐོག་ལ་ཡང་ད་ནི་དེ་གཞོན་ནུ་ལྷན་ཚོགས་རེད། ད་ག་ནང་བཞིན་གྱི་དེ་ཨ་ནི་ཁོ་རང་ཚོ་གང་ག་གིས་གང་ཐུབ་ཅི་ཐུབ་ཞུ་གི་འདུག་དེ་ཡིན་ན་ཡང་ཅིག་ཤར་ཕྱོགས་པ་ཚོ་ཕར་ཚུར་ཁ་སོ་ནམ་རྒྱུན་ནས་ཅིག་ཕར་ཚུར་ཕེབས་ཡག་གི་ཨ་ནི་ཅིག་གནས་སྟངས་ཀྱི་སྐད་དང་གང་གི་རྐྱེན་པས་ག་ཚད་ཀྱི་ཁོ་རང་ཞབས་ཞུ་བྱས་པ་ཡིན་ན་ཡང་དེ་སྐད་ཀྱི་ཐོག་ནས་འབྲེལ་བ་ཐོབ་མེད་པ་ཡིན་དུས་གང་ལ་ཞེ་པོ་ཅིག་ཨ་ནི་ཅིག་100%་པའི་འདོད་པ་ཁེངས་པ་འདྲ་པོ་བྱུང་དགོས་ཨ་ཡོད་བསམ་དྲན་གྱི་འདུག་ཨ་ནི་ང་ཚོ་གི་ལ་ད་ནི་སེམས་འཚབ་ཆེ་ཤོས་དེ་ག་རེ་ཡིན་ཟེར་ན་ཨ་ནི་གཙང་སྦྲ་འཕྲོད་བསྟེན་སྐོར་ལ་ཡ་ཅིག་ང་ཚོའི་ད་ལྟ་དེ་ལ་ཡ་ཞབས་ཞུ་ཞུ་མ་ཐུབ་པའི་གནས་ཚུལ་འདྲ་པོ་ཡོང་བསྡད་ཡོད་དུས་དེ་ཡིན་ན་ཡང་དེ་འཕྲོད་བསྟེན་ཞུ་ཡ་སྐོར་ལ་ཡ་ད་ནི་གསུང་ཆོས་གོ་སྒྲིག་ཚོགས་ཆུང་ངོས་ནས་ཅིག་ང་ཚོ་གོ་སྒྲིག་མ་ཞུས་པ་དང་མ་ཐུབ་པ་དེ་འདྲ་ག་གེ་མ་རེད། རེད། ལགས་སོ། ཡང་ཐུབ་བསྟན་རིན་པོ་ཆེ་ལགས་དེ་ད་ནི་སྐོར་ལ་དྲི་བ་ཐ་མ་དེ་འདི་ད་ཐེངས་རྒྱལ་བ་རིན་པོ་ཆེ་གིས་ད་ཉི་མ་བཞི་ལྔ་ཟིག་གི་རིང་ལ་གནས་མཆོག་རྡོ་རྗེ་གདན་ལ་གསུང་ཆོས་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ཆོས་ད་ག་རེ་གི་བཀའ་ཆོས་གནང་གི་ཡོད་ན། ཨ་ལས་ལགས་སོ། འདི་ང་འདི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་འཇིག་རྟེན་ལས་འདས་འདོད་པ། རེད། དེ་ནས་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་འཇིག་རྟེན་ལས་འདས་པའི་བསྟོད་པ་དང་དེ་བཞིན་དུ་ད་རུང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་པའི་བྱང་ཆུབ་ལམ་སྒྲོན། ད་རུང་ཀུན་མཁྱེན་འདི་ག་རེ་ཀློང་ཆེན་རབ་འབྱམས་པས་མཛད་པའི་སེམས་ཉིད་ངལ་གསོ། རབ་འབྱམས་པས་མཛད་པའི་ཨ་ནི་སེམས་ཉིད་ངལ་གསོ་བྱས། ཨ་ནི་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ཨ་ནི་ལམ་རིམ་བསྡུས་བསྡུས་བྱས་འདུག་གསུང་ཆོས་འདི་གནང་སོང་། ཨ་ནི་དགེ་ལུགས་པའི་གི་སྨོན་ལམ་འཕར་མ་ཅིག་ཚོགས་ཡོད་པའི་གསར་འགྱུར་འདུག་ལ་ནི་བརྟན་བཞུགས་རྒྱས་པ་ཅིག་ཕུལ་ཡོད་ཟེར། དེ་ཚོ་ག་དུས་རེད། དེ་སང་ཉིན་སྤྱི་ཚེས་9་ཉིན་ཀ་དེ་ཞོགས་པའི་ཕུལ་ཡ་འཕྲོད་བསྟེན་ཁྱེར་ནས་ད་ལྟ་བརྟན་བཞུགས་འདི་ཚོ་གྲ་སྒྲིག་འདི་ཚོ་ཞེ་པོ་ཡག་པོ་ཐུག་བྱས་འདི་བྱུང་སོང་། ཨ་ནི་དམིགས་བསལ་གྱི་ཨ་ནི་ད་རེས་བརྟན་བཞུགས་ཕུལ་ཡ་དེ་སྐུ་མདུན་དགུང་ལོ་75་ཕེབས་པ་དང་ཨ་ནི་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཆོ་འཕྲུལ་སྨོན་ལམ་ཚོགས་ནས་ཨ་ནི་དབུ་འཛུགས་གནང་ནས་ལོ་601་འཁོར་བའི་དགའ་སྟོན་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཨ་ནི་བརྟན་བཞུགས་ཕུལ་ཡ་བྱས་བྱས་ཨ་ནི་སང་ཉིན་དབུ་འཛུགས་ཞུ་ཡ་རེད་ལགས། ལགས་སོ། ཐུགས་རྗེ་གནང་། ཐུབ་བསྟན་རིན་པོ་ཆེ། ད་དེ་རིང་ང་ཚོ་གནས་མཆོག་རྡོ་རྗེ་གདན་རང་ནས་ཐད་ཀར་ཕེབས་ནས་གྲ་སྒྲིག་ཚོགས་ཆུང་གི་འགན་འཛིན་ངོས་ནས་བཀའ་སློབ་དེ་འདྲ་གནང་བ་ཐུགས་རྗེ་གནང་ཞུ་ཡིན། རིན་པོ་ཆེ་དེ་རིང་ད་ཐུགས་བྲེལ་མང་པོ་ཡོད་ཀྱི་རེད། དེ་ལ་དུས་ཚོད་དེ་ག་ཙམ་བཏང་གནང་བྱས་བཀའ་མོལ་གནང་བ་ཐུགས་རྗེ་གནང་རིན་པོ་ཆེ། ཐུབ་བསྟན་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ།